བོད་ལ་འགྲོ་བ། བུ་མོ་སྒྲོལ་མའི་ཕ་མ་གཉིས་ཕྱི་ལ་ལས་དོན་སྒྲུབ་ཏུ་ཕྱིན་པས། ཁྱིམ་དུ་མོ་དང་སྤོ་བོ་བསོད་ནམས་ལགས་མ་གཏོགས་མེད། སྤོ་བོ་བསོད་ནམས་ལགས་ཀྱིས་ཕྱག་གི་མ་ཎི་འཁོར་ལོ་བསྐོར་བཞིན། ཞལ་ནས་མ་ཎི་ཡིག་དྲུག་བར་མེད་དུ་འདོན་བཞིན་ཡོད། ཚ་མོ་སྒྲོལ་མས་སྤོ་བོའི་པང་དུ་སྦྱར་ནས་ཅི་ཞིག་ཐོབ་འདོད་ཀྱི་རྣམ་འགྱུར་བསྟན། སྤོ་བོ་ལགས་ཀྱིས། སྒྲོལ་མ། རང་ལ་ག་རེ་དགོས་འདུག་ཡང་མིན་ན་བརྙན་འཕྲིན་ལྟ་ཡི་ཡིན་ནམ། ཞེས་བཀའ་འདྲི་གནང་། སྒྲོལ་མས། མིན། ང་བརྙན་འཕྲིན་ལྟ་གི་མིན། དེ་མིག་ལ་གནོད་པོ་ཞེ་དྲག་འདུག་དེ་ལས་སྤོ་ལགས་ཁྱེད་ཀྱིས་ང་ལ་བོད་ཀྱི་སྐོར་གསུངས་ནས་ང་བོད་ལ་ཁྲིད་གནང་དང་། དགའ་པོ་ཞེ་དྲག་ཡོང་བ་འདུག་ཅེས་ཞུས། སྤོ་བོ་ལགས་ཀྱིས་སྤྱན་ཟུམ་ཟུམ་དང་དབུ་ལྕོག་ལྕོག་གནང་ནས། བྱས་ན་དེ་རིང་ང་གཉིས་བོད་ལ་འགྲོ། གསུངས་ཏེ། སྒྲུང་འགོ་བཙུགས། བོད་ནི་མཐའ་བཞི་གངས་རིས་བསྐོར་ཞིང་། དེ་དག་ལས་དྭངས་ཤིང་བསིལ་བའི་གཙང་ཆུ་ལྷུང་ལྷུང་དུ་བབས་པ་དང་། རྩྭ་ཆུ་འཛོམས་པའི་རྩྭ་ཐང་ཐོག་མེ་ཏོག་ཁྲ་ལམ་མེར་བཞད་པ་མ་ཟད། རྟ་ནོར་ལུག་གིས་ཁེངས་ཡོད། ཅེས་མཚར་སྣང་ངང་གསུངས། རྩྭ་ཐང་གི་རྟ་རྣམས་ལུས་སྟོབས་རྒྱས་ཤིང་གོམ་འགྲོས་བཟང་བ་དང་། ཁ་དོག་དཀར་པོ་དང་ནག་པོ། སྨུག་པོ་སོགས་སྣ་ཚོགས་ཡོད། ལོ་ལྟར་རྟ་རྒྱུག་ཐང་ཆེན་དུ་རྟ་རྒྱུག་འགྲན་བསྡུར་ཆེན་མོ་ཡང་འཚོགས་སྲོལ་ཡོད། ཅེས་གསུངས། སྒྲོལ་མས། སྤོ་ལགས། རྟ་རྒྱུག་འགྲན་བསྡུར་ལ་མི་མང་པོ་འཛོམས་ཀྱི་རེད་པས། ལྟད་མོ་ཆེ་ལོས་ཡོད་དམ། ཞེས་བཀའ་འདྲི་ཞུས། སྤོ་ལགས་ཀྱིས། རྟ་རྒྱུག་འགྲན་བསྡུར་ཉིན་མི་མང་པོ་འཛོམས་པ་དང་བཟའ་བཏུང་ཡང་འབེལ་པོ་ཞེ་དྲག་ཡོད། རྟ་པ་ཚོས་ལུས་ལ་ཆས་གོས་སྤུས་ལེགས་གོན་ཞིང་། རྟ་ལ་ཡང་རྒྱན་ཆ་སྤྲས་ཏེ་རྟ་རྩལ་ངོམ་པའི་ལྟད་མོ་ཧ་ཅང་ཆེན་པོ་ཡོད། ཅེས་གསུང་གིན་ཕ་ཡུལ་དྲན་ནས་དབུགས་རིང་ཞིག་བཏང་། སྒྲོལ་མས། སྤོ་ལགས། བོད་ལ་རྟ་མ་གཏོགས་སེམས་ཅན་གཞན་རྒྱུག་སྲོལ་ཡོད་དམ། ཞེས་བཀའ་འདྲི་ཞུས། སྤོ་ལགས་ཀྱིས། ད་དུང་གཡག་རྒྱུག་གཏོང་སྲོལ་ཡོད། གཡག་རྒྱུག་ནི་གཙོ་བོ་འབྲོག་ཁུལ་དུ་གཏོང་གི་རེད། བོད་ཀྱི་གཡག་མང་ཆེ་བ་ནག་པོ་ཡིན་ཡང་། གཡག་དཀར་པོ་དང་ཁམ་པ་ཡང་ཡོད། གཡག་གི་རྩིད་པ་རིང་ཞིང་མཁྲེགས་པོ་ཡོད་པས་སྦྲ་གུར་བཟོ་ཡི་ཡོད། ཅེས་གསུངས། སྒྲོལ་མས། སྤོ་ལགས། འབྲོག་པ་དེ་ཚོས་འཚོ་བ་གང་འདྲ་སྐྱེལ་གྱི་ཡོད་དམ། ཡང་སྦྲ་གུར་ཟེར་ན་ག་རེ་རེད་དམ། ཞེས་བཀའ་འདྲི་ཞུས། སྤོ་བོ་ལགས་ཀྱིས། བུ་མོ། འབྲོག་པ་ནི་འབྲི་དང་། གཡག་ལུག་ར། རྟ་བཅས་འཚོ་སྐྱོང་བྱས་ཏེ། དེ་དག་གི་ཐོན་ཁུངས་ལ་བརྟེན་ནས་འཚོ་བ་སྐྱེལ་གྱི་ཡོད། འབྲོག་པ་རྣམས་ང་ཚོ་ནང་བཞིན་ས་ཆ་གཅིག་ལ་ཁང་པའི་ནང་མ་བསྡད་པར། རྩྭ་ཆུ་བཟང་ས་གང་ཡོད་ལ་རུ་སྤོས་ནས་འགྲོ་གི་ཡོད། གཡག་གི་རྩིད་པས་བཟོས་པའི་གུར་ལ་སྦྲ་གུར་ཟེར། དེ་ནི་ཁོང་ཚོའི་ནང་ལྟ་བུ་ཡིན། ཞེས་གསུངས། སྒྲོལ་མས། སྤོ་ལགས། བོད་ལ་ད་དུང་སེམས་ཅན་ག་རེ་ཡོད་རེད། ཅེས་བཀའ་འདྲི་ཞུས། སྤོ་བོ་ལགས་ཀྱིས། ད་དུང་རྐྱང་དང་དགོ་བ། གཙོད། གནའ་བ། གླ་བ། གཟིག་འབྲོང་སོགས་མང་པོ་ཡོད། འབྲོང་ཟེར་བའི་སེམས་ཅན་དེ་གཟུགས་རིས་གཡག་དང་འདྲ་ཡང་གཡག་ལས་གཟུགས་སྟོབས་དང་རྭ་ཅོ་ཆེ་བ་ཡོད། འབྲོང་གིས་རྭ་ཅོ་བཙུགས་རེས་བརྩེས་ནས་རང་གི་སྟོབས་ཤུགས་ངོམ་རེས་བྱེད་ཀྱི་ཡོད། ཅེས་གསུངས། སྒྲོལ་མས། སྤོ་ལགས། དེ་འདྲའི་ཞེད་སྣང་ལ། རྭ་ཅོ་བཙུགས་རེས་བྱས་ན་རྨ་བཟོ་གི་རེད་པ། ཞེས་དངངས་སྐྲག་ཆེན་པོས་ལབ། སྤོ་བོ་ལགས་ཀྱིས། རེད། དེ་དངོས་གནས་ཞེད་སྣང་ཡོད་རེད། མི་ཚོས་ཐག་རིང་ས་ནས་ལྟ་བ་མ་གཏོགས་འབྲོང་གི་འཁྲིས་ལ་འགྲོ་ཕོད་ཀྱི་མ་རེད། ཅེས་གསུངས། སྒྲོལ་མས། སྤོ་ལགས། ད་དུང་མུ་མཐུད་གསུངས་གནང་དང་སྙན་པོ་ཞེ་དྲག་འདུག་ཅེས་ཞུས། སྤོ་བོ་ལགས་ཀྱིས་མུ་མཐུད་དེ། བོད་ལ་རྡོ་ཁྱི་ཞེས་པའི་ཁྱི་ཆེན་པོ་གཏུམ་དྲག་ལྡན་པ་ཞིག་ཡོད། དེའི་མིང་ལ་འབྲོག་ཁྱི་ཡང་ཟེར། གང་ཡིན་ཟེར་ན། ཁྱི་དེ་རིགས་ཕལ་ཆེ་བ་འབྲོག་པ་རྣམས་ཀྱིས་ཉར་གྱི་ཡོད། འབྲོག་པར་འབྲི་གཡག་དང་ནོར་ལུག་མང་བས། སྤྱང་ཀི་དང་རྐུན་མ་སོགས་ཀྱིས་དཀའ་ངལ་བཟོ་ཡི་ཡོད་པར་བརྟེན། འབྲོག་ཁྱིས་སྲུང་སྐྱོབ་བྱེད་ཀྱི་ཡོད། ཅེས་གསུངས། སྒྲོལ་མས། སྤོ་ལགས། སྤོ་ལགས། བྱས་ན། འབྲོག་ཁྱི་དེ་ཁྱི་དངོས་གནས་རེད་པས། ཅེས་བཀའ་འདྲི་ཞུས། སྤོ་ལགས་ཀྱིས། རེད། དེ་ཚོ་ཁྱི་དངོས་གནས་རེད། འོན་ཀྱང་ཁྱི་གཞན་དག་ལས་གཟུགས་སྟོབས་ཆེ་ཞིང་དོམ་འདྲ་པོ་ཡོད། ལུས་པོ་ཡོངས་རྫོགས་ལ་སྤུ་ཟིང་ཟིང་སྐྱེས་ཡོད་པ་དང་། སྐད་སྒྲ་ཡང་སྦོམ་པོ་ཞེ་དྲག་ཡོད། དེར་བརྟེན་ཁྱི་དེ་མཐོང་བ་ཙམ་གྱིས་ཞེད་སྣང་ཚ་པོ་ཡོད་པས། སྦྱིན་བདག་མེད་ན་དེའི་ཉེ་སར་འགྲོ་ཕོད་ཀྱི་མ་རེད། འོན་ཀྱང་དེང་སང་རྒྱ་མིས་འབྲོག་ཁྱིར་སྡུག་སྦྱོང་བཏང་ནས་ཁྲོམ་གཞུང་དུ་འཁྲབ་སྟོན་བྱེད་ཆེད་དུ་བེད་སྤྱོད་གཏོང་གི་འདུག་ཅེས་གསུངས། སྒྲོལ་མས་འབྲོག་ཁྱི་མཐོང་མྱོང་མེད་པས། དེ་ནི་གཅན་གཟན་ཁང་གི་དོམ་ནང་བཞིན་ཡོད་ཀྱི་རེད་བསམ། མོ་སྤོ་བོའི་སྒྲུང་ཉན་རྒྱུར་འདོད་མོས་ཆེ་རུ་ཕྱིན་ནས། སྤོ་ལགས། ད་དུང་ཏོག་ཙམ་གསུང་རོགས་གནང་། ཞེས་ཞུས། སྤོ་ལགས་ཀྱིས་མ་ཎི་འཁོར་ལོ་ཅོག་ཙེའི་སྟེང་དུ་བཞག་སྟེ་སྒྲོལ་མའི་མགོ་ལ་བྱིལ་བྱིལ་བྱས་པ་དང་། བོད་ལ་ད་དུང་ཁྲུང་ཁྲུང་དཀར་མོ་ཟེར་བའི་བྱ་ཧ་ཅང་སྙིང་རྗེ་པོ་ཞིག་ཡོད། དེའི་ལུས་པོ་དཀར་ཞིང་སྐེ་དང་རྐང་པ། མཇུག་སྒྲོ་བཅས་ནག་པས་ཁྲུང་ཁྲུང་སྐེ་ནག་ཡང་འབོད་སྲོལ་ཡོད། དེ་ཆུ་ལ་ཧ་ཅང་དགའ་པོ་ཡོད། ཅེས་གསུངས། སྒྲོལ་མས། སྤོ་ལགས། བྱས་ན་ཁྲུང་ཁྲུང་དཀར་མོ་བོད་ལ་མ་གཏོགས་མཐོང་རྒྱུ་མེད་དམ། ཞེས་བཀའ་འདྲི་ཞུས། སྤོ་ལགས་ཀྱིས། བྱ་ཁྲུང་ཁྲུང་དཀར་མོ་ནི་བོད་མཐོ་སྒང་གི་མཛེས་རྒྱན་རེད། གནམ་གཤིས་ཧ་ཅང་གྲང་མོ་ཆགས་དུས་རྟ་དབང་སོགས་ཧི་མ་ལ་ཡའི་ས་ཁུལ་དྲོ་ཁུལ་ཁག་ལ་འཕུར་འགྲོ་ཡི་ཡོད་ཀྱང་། གནམ་གཤིས་དྲོ་རུ་འགྲོ་སྐབས་བོད་ལ་ལོག་འགྲོ་ཡི་རེད། དེས་བྱ་ཁྲུང་ཁྲུང་དཀར་མོའི་ཕ་ཡུལ་བོད་ཡིན་པ་སྟོན་གྱི་ཡོད། ཅེས་གསུངས། སྒྲོལ་མའི་སེམས་ནང་། གནམ་གཤིས་དྲོ་རུ་འགྲོ་སྐབས། བོད་མི་རྣམས་ཀྱང་ཕ་ཡུལ་བོད་ལ་ལོག་རྒྱུ་བྱུང་ན་དགའ་བ་ལ་ཨང་སྙམ། དེ་ནས་མོས། སྤོ་ལགས། ཁྱེད་རང་ཆུང་དུས་སྐབས་མཉེས་ཤོས་གནང་ས་དེ་ག་རེ་རེད་དམ། ཞེས་བཀའ་འདྲི་ཞུས། སྤོ་ལགས་ཀྱིས། ང་རང་ཆུང་དུས་སྐབས་ཨ་མ་ལགས་ལ་ཕྱག་རོགས་ཞུས་ཏེ་བ་རའི་ནང་འོ་མ་འཇོ་སར་འགྲོ་རྒྱུ་དེ་ཡིན། ཨ་མ་ལགས་ཀྱིས་བ་ཕྱུགས་ལ་གཟན་རྩྭ་མང་པོ་སྟེར་བས་བ་མོས་ཀྱང་དེ་བཞིན་འོ་མ་མང་པོ་འཇོ་འཇུག་གི་རེད། ཨ་མ་ལགས་ཀྱིས་འོ་ཟོམ་ནང་ཆུ་ཏོག་ཙམ་བསྣམས་ནས་བ་མོའི་འགྲམ་དུ་ཙོག་པུར་བསྡད་རྗེས། བ་མོའི་འོ་མར་ཆུ་ཏོག་ཙམ་བྱུགས་ནས་གཙང་མ་བཟོ་ཡི་ཡོད། དེ་ནས་བདེ་འཇགས་འཁྱུག་པོའི་ངང་འཇར་འཇར་འཇར་ཞེས་འོ་མ་འཇོ་ཡི་ཡོད། སྐབས་རེ་འོ་མ་བཞོས་མ་ཚར་གོང་བ་ཡིས་གཟན་རྩྭ་ཟས་ཚར་ནས་ཡག་པོ་མ་འདོད་པའི་སྐབས། ངས་ལམ་སང་བ་ལ་གཟན་རྩྭ་སྤྲད་དེ་མགོ་སྐོར་རོགས་བྱེད་ཀྱི་ཡོད། དེ་དུས་ཨ་མ་ལགས་ཐུགས་མཉེས་པོ་ཞེ་དྲག་གནང་ནས་འོ་མ་བཞོས་ཚར་རྗེས་ང་ལ་བྱི་རིལ་ཁ་ཤས་གནང་གི་རེད། ཅེས་གསུངས། སྒྲོལ་མས། སྤོ་ལགས། བྱས་ན་ཁྱེད་རང་ཆུང་དུས་སྐབས་ང་དང་འདྲ་བར་བྱི་རིལ་ལ་མཉེས་པོ་གནང་མཁན་ཞིག་རེད་འདུག་ཅེས་བཤད་མ་ཐག་ཨ་མ་བདེ་ཆེན་ལགས་དང་པ་བསྟན་འཛིན་ལགས་ཅ་ལག་མང་པོ་བསྣམས་ནས་ལོག་ཕེབས། ཨ་མ་ལགས་ཀྱིས་བུ་མོ་སྒྲོལ་མ་སྤོ་བོའི་འགྲམ་དུ་གྲུང་ཤ་དོད་པོའི་ངང་བསྡད་ཡོད་པ་མཐོང་མ་ཐག་ཁྱེད་རང་གཉིས་ག་རེ་བྱེད་ཀྱི་ཡོད། ཅེས་བཀའ་འདྲི་གནང་བར། སྒྲོལ་མས་འཛུམ་དམུལ་དམུལ་ངང་། སྤོ་ལགས་ང་གཉིས་བོད་ལ་འགྲོ་ཡི་ཡོད། སྐྱིད་པོ་ཞེ་དྲག་འདུག་ཅེས་ཞུས་པས། ཨ་མ་བདེ་ཆེན་ལགས་ཀྱིས་བུ་མོའི་སྐད་ཆའི་དོན་དག་ཧ་མ་གོ་བས། བྱས་ན་ང་ཡང་བོད་ལ་འགྲོ་ཡི་ཡིན། ཞེས་གསུངས་ཏེ། ལག་པ་བརྐྱངས་ནས་གནམ་གྲུ་འཕུར་བ་ལྟར་གཡས་སྐོར་གཡོན་སྐོར་བྱས་པས་ནང་མི་ཚང་མ་གད་མོ་ཤོར་ཏེ་ཁྱིམ་ཚང་དགོད་སྒྲས་ཁེངས་སོ།